རྣམ་པ་ཚོ་ཚང་མ་ལོ་ལ། སྔ་དྲོ་དུས་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། ད་དེ་རིང་ཡང་རེས་གཟའ་ཟླ་བ། ཨ་ནི་རྣམ་པ་ཚོ་མཉམ་དུ་ལ་ཡང་ཚིག་ཁ་ཤས་ཅིག་སྒང་ལོགས་ལ་སོ་སོ་གི་སྤྱི་ཚོགས་ནང་ལོགས་ལ་མཐོང་བཞག་པའི་གནས་ཚུལ་འདིའི་སྒང་ལོགས་ལ་སོ་སོ་གི་ཚོར་བ་ག་འདྲ་འདྲ་བོ་ཅིག་སླེབས་སོང་བྱས་རྗེས་འདིའི་སྒང་ལོགས་ལ་རྣམ་པ་ཚོ་སྒང་ལོགས་ལ་ནང་ལོགས་ལ་མར་ཅིག་སོ་སོ་གི་ཚོར་བ་ཅིག་བཤད་ཡ་གཅིག་དང་། ལྷག་པར་དུ་མདང་དགོང་གཟའ་ཉི་མ་ཉེན་པ་སླར་གསོ་ནང་ལོགས་ལ་ཐད་ཀར་རྒྱང་སྲིང་འགྲོ་བྱས་ནི། མཐའ་མ་དེ་རུ་2026་དང་འབྲེལ་བའི་གི་སྒང་ལོགས་ལ་ངས་སྐད་ཆ་ཁ་ཤས་ཅིག་བཤད་ཡོད་རེད། དེ་ཚོ་སྒང་ལོགས་ལ་མི་མང་ལ་ཡང་བསྐྱར་དུ་མར་གསལ་བཤད་བྱས་ན་བསམ་ས་རུ་དྲན་བྱས་དེ་རིང་སླེབས་བསྡད་ཡོད། སོང་ཙང་ད་ང་རང་འདྲ་བོ་ཅིག་ཡིན་ན། 2019་གི་སྤྱི་ཟླ་4་པ་ནས་བྱོན་ཡོད་ཚད། ལྷག་པར་དུ་བོད་པའི་ཆབ་སྲིད་ཀྱི་གོ་རྟོགས་དེའི་ནང་ནས་ཨ་ནི་བོད་ནང་ལོགས་ལྷག་བསྡད་མཁན་གྱི་གཞིས་ལུས་སྤུན་ཟླ་གི་ཚབ་བྱས་བྱས་ཨ་ནི་འདུག་བྱས་ནས་བཤད་ཀྱི་ཡོད། བྱེད་ཀྱི་ཡོད། ཚོར་བ་བགོ་བཤའ་རྒྱག་གི་ཡོད་བྱས་ནས་བཤད་ནས་འགྲོ་བསྡད་ཡོང་དུས། ད་ད་ལན་གྱི་དུས་ཚོད་འདིའི་ནང་ལོགས་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རྒྱ་བལ་འབྲུག་གསུམ། ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ཡུ་རོབ། ཨ་མེ་རི་ཀ། ཁ་ན་ཌ། ད་ཡུ་རོབ། འཛམ་གླིང་ནང་ལ་ཡོད་བཞིན་མཁན་གྱི་བོད་མི་ཉུང་ཤས་ཅིག་བོད་མི་འབུམ་གཉིས་ཙམ་ཡོད་རེད་ཅེས་བཤད་བསྡད་ཀྱི་ཡོད་རེད། ད་གང་ལྟར་འབུམ་གཉིས་ཡོད་མེད་ཧ་མ་གོ། ད་ཡིན་ན་དེ་ཚོ་ནང་ལོགས་ལ་ཏན་ཏན་ཁོ་རང་ཆབ་སྲིད་ཀྱི་གནས་ཚད་ད་ང་རང་ཞེ་པོ་ཡོད་དེ་ཞུ་གི་མེད། ད་རྣམ་པ་ཚོ་ཡང་གོ་ནོར་མ་ཐེབས་རོགས་བྱེད། ལྷག་པར་དུ་དར་ནག་ཚོགས་པ་ཚོ། ལྷག་པར་དུ་ཨ་ནི་ཅོ་མིང་འདོགས་ཀྱི་རྒྱབ་སྐྱོར་བ་དེ་ཚོ་ཡང་སྐད་ཆ་ཤོད་བཟོ་ཡ་ལ་དགའ་པོ་ཡོད་རེད་བ། སོང་ཙང་ང་རང་ཆབ་སྲིད་སྒང་ལོགས་ལ་གོ་རྟོགས་ཞེ་པོ་ཡོད་བཤད་གི་མེད། ཡིན་ན་ཅོ་མིང་འདོགས་ལས་དྲག་ཙམ་ཅིག་ཡོད་བསམ་ས་རང་གི་གདེང་པོ་ཡོད། སོང་ཙང་ཆབ་སྲིད་ཀྱི་གོ་རྟོགས་ཉུང་དྲགས་པའི་རྐྱེན་གྱིས། ད་ད་རིང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་རབ་དང་རིམ་པ་ཞིག་འཕྲད་ནས་བསམ་ཚུལ་མ་མཐུན་པའི་དེ་འདྲས་ཤིག་ཆགས་བསྡད་ཡོད་འདུག་འདས་པའི་གི་ད་ལོ་རྒྱུས་མང་པོ་ཞིག་ནང་ལ་ཚོད་ཅིག་བལྟས་ནས་སླེབས་ཡོང་དུས། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་ཐུག་ཐུག་ང་རང་ཚོ་སྤྱི་ཚོགས་ཆབ་སྲིད་ཀྱི་གོ་རྟོགས་མ་སླེབས་དགོས་ཡ་རྒྱུ་མཚན་ཅིག་ག་ནས་ཞིག་རེད་བྱས་ཅིག་དྲི་བ་རོ་ཞིག་དྲིས་པ་ཡིན་ན། ང་ཚོ་ག་རེ་འདྲ་འདུག་ལབ་ན། མར་སྐྱེས་ཡོང་དུས། ཨ་མའི་ཁོག་པ་ནས་མར་སྐྱེས་ཡོང་དུས་དཔྲལ་ཀོ་ནང་ལོགས་ལ། སྐྱབས་བཅོལ་བ། ཆབ་སྲིད་ཀྱི་གནས་སྟངས་ཐོག་ནས་སྐྱབས་བཅོལ་བ། ཡར་འཚར་ལོངས་ཆགས་ཡོང་དུས་དཔྲལ་ཀོ་སྒང་ལ་ཆབ་སྲིད་གནས་སྟངས་ཐོག་ནས་སྐྱབས་བཅོལ་བ། ཨ་ནི། འཛམ་གླིང་འདི་ནས་མར་གཡུགས་ནས་འགྲོ་བཞག་དུས། ཤི་ནས་མར་འགྲོ་བཞག་དུས་དཔྲལ་ཀོ་སྒང་ལོགས་ལ། སྐྱབས་བཅོལ་བ། ཆབ་སྲིད་ཀྱི་གནས་སྟངས་སྒང་ལ་སྐྱབས་བཅོལ་བ། ད་ག་རང་ཅིག་འདི་གསུམ་པོ་འདི་ག་རང་ཅིག་འཁྱེར་ནས་འགྲོ་བཞག་ཡ་མ་གཏོགས་དེ་ལས་ལྷག་འཕྲོ་ཅིག་གང་མཐོང་མ་སོང་། རྒྱུ་མཚན་ཞུ་གི་ཡོད་ད་རེད་བ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ལྷག་པར་དུ་བོད་པའི་སྤྱི་ཚོགས་ནང་ལ་བཤད་བསྡད་ཀྱི་ཡོད། ང་ཚོ་འདི་ནང་ལོགས་ལ་ག་རེ་འདུག་ལབ་ན་རང་དོན། རང་དོན་བྱེད་དུས་ཙམ་པ། དཔེ་མཚོན་འདྲ་བོ་བཞག་པ་ཡིན་ན་ང་འདྲ་བོ་བྱས་ན། ག་རེ། ད་འདི་ངས་དཔེ་ང་ལ་བཞག་གི་ཡོད་མ་གཏོགས་ཡང་ཅིག་གིས་ང་ཡིན་བྱས་ནས་ཞུ་གི་མེད་ད། ང་འདྲ་བོ་བྱས་ན། ད་ཡིན་ན་ངས་འདི་རེད་ད། རེད་བ། སོང་ཙང་། ང་ཚོ་སྤྱི་ཚོགས་ནང་ལོགས་ལ་ག་འདྲ་བོ་འདུག་ལབ་དུས་ཙམ་པ། སོ་སོ། དང་པོ་སོ་སོ། ཨ་ནི། ཧྲ་ཏག་ཏག་བཟོ་དགོས་ཀྱི་ཡོད་རེད། ཕྱི་རྒྱལ་ལ་ཡོང་གི་ཡོད་ན་འདྲ། རྒྱ་གར་ལྷག་བསྡད་མཁན་ཡོད་ན། ག་རེ་ཟེར་ལབ་ན། ཨ་ནི་ངའི་སྐྱེ་དམན་སྤུ་གུ། ངའི་སྤུན་སྤུན་ཀྱག་ངའི་པ་ཕ་ཨ་མ། དེ་ཚོ་དྲན་དེ་ཚོ་ཧྲ་ཏག་ཏག་བཟོ་དགོས་ཀྱི་ཡོད་རེད་བྱས་བྱས། དེ་འདྲའི་གཅིག་གི་དམིགས་ཡུལ། དམིགས་ཡུལ་རྒྱ་ཆེན་པོ་ཅིག་མ་བཏང་བ་བྱས། དེ་འདྲའི་གཅིག་གི་དམིགས་ཡུལ་གཅིག་པོ་བསམ་བློ་བཏང་བྱས་འགྲོ་བསྡད་མཁན། མི་ལ་ཡང་རྙོག་དྲ་བཤད་རྒྱུ་ཡོད་མ་རེད། མེད་པ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ལབ་མེད་ལིང་ཡ་མང་པོ་ཡོང་གི་རེད། དེ་ཚོ་ཡང་བྱེད་རྒྱུ་ཡོད་མ་རེད། སོ་སོ་གི་ལྟོ་གོས་དང་སོ་སོ་གི་མི་ཚེ་མདུན་ལམ་འདི་ཡག་པོ་བཟོ་དགོས་རེད། གཞན་པ་ཅིག་ག་གཡུག་ཤོག་ཟེར་མཁན་བཟོ་འདྲ་བ། སོང་ཙང་ང་རང་ཚོའི་གི་མི་ཚེ་དང་ང་རང་ཚོའི་གི་མདུན་ལམ་འདི་ང་ཚོའི་སྐབས་ནང་ལོགས་ལ་ད་ག་རེད། ད་གིན་ངས་བཤད་པ་ནང་བཞིན་རེད། མར་སྐྱེས་དུས་དཔྲལ་ཀོ་ནང་ལོགས་ལ་སྐྱབས་བཅོལ་བ། ཡར་འཚར་ལོངས་ཆགས་དུས་དཔྲལ་ཀོ་ནང་ལོགས་ལ་སྐྱབས་བཅོལ་བ། མར་ཤི་ནས་འགྲོ་དུས་སྐྱབས་བཅོལ་བ་རང་འཁྱེར་ནས་ཤི་ནས་འགྲོ་ཡ་རེད། སོང་ཙང་རྒྱ་ཆེན་པོ་ག་རེ་བསམ་བློ་བཏང་གི་མི་འདུག་ལབ་པ་ཡིན་ན། བོད་རྩ་དོན། ལྷག་པར་དུ་བོད་ཀྱི་རྩ་དོན་སྒང་ལོགས་ལ་དོ་སྣང་ཅིག་བྱས་རྗེས་ད་ལྟ་བར་དུ་ང་རང་ཚོ་1949་ནས་ད་51་ནས་བཤད་ད་ཡ། 51་ནས་རྒྱ་གར་ནང་ལོགས་ལ་སྐྱབས་བཅོལ་ནང་ལོགས་སླེབས་པ་ནས་བཟུང་ནས་ད་བར་དུ་ནང་ལོགས་ལ་ང་རང་ཚོ་སུ་གཅིག་གིས་ང་རང་ཚོ་བོད་སྤྱི་ཡོངས་ཀྱི་རེད་བ། གནས་ཚུལ་གཅིག་དང་བོད་ཀྱི་ཨ་ནི་ཆབ་སྲིད་སྒང་ལོགས་ལ་དོ་སྣང་མ་སྤྲད་ཅིག་སོ་སོ་སོ་ལྟོ་གོས་རྐྱང་རྐྱང་དང་སོ་སོ་སོ་མི་ཚེ་སོ་སོ་སྐྱེ་དམན་སྤུ་གུ་སོ་སོ་ནང་མི་དེ་འདྲའི་རྐྱང་རྐྱང་ལ་བསམ་བློ་བཏང་ནས་འགྲོ་བསྡད་ཡོང་དུས། དེའི་གི་རྐྱེན་གྱིས་ད་རེས་ང་ཚོ་འཛམ་གླིང་གཞན་དང་མ་འདྲ་བ་གི་ཆབ་སྲིད་སྒང་ལོགས་ལ་བརྗེ་ལེན་ཐེབས་བསྡད་པ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་འདི་ནང་མཐོང་འདུག་དེ་ཡིན་དུས་མ་འོངས་པ་2026་ནང་ནས་རེད་བ། རྨང་གཞི་ཁོ་རང་སྒང་ནས་གཞི་རྟེན་གཅིག་བརྩིགས་ཡོང་དུས་ཁང་པ་དང་མ་སོང་ན་ཁང་པ་བརྩིགས་ཡོང་དུས་ཁང་པ་གི་ད་ཅིག་གཞི་རྟེན་ཅིག་ཡོད་རེད་བ། བེ་སི་པ་ལེ་ཊི། རྨང་གཞི་ཁོ་རང་ནས་མ་རྩ་བ་ཁོ་རང་ནས་ཨ་ནི་ཆབ་སྲིད་ཀྱི་གོ་རྟོགས་སྤེལ་ཡ་དེ་ཏན་ཏན་ང་བྱེད་ཀྱི་ཡིན་བྱས་བྱས་ཁ་སང་གཟའ་ཉི་མ་ལ་ཉན་པ་ལྷ་སོ་ནང་ལོགས་ལ་ངེད་ཀྱི་མ་འོངས་པ་2026་ནང་ནི་ས་གནས་ག་བ་ཡིན་ན་མ་ལྟར་ལ་རྒྱ་ཤོག་གཞིས་ཆགས་ཁག་གི་བརྒྱ་དཔོན་བཅུ་དཔོན་འོས་བསྡུ་སྐབས་ན་དུས་ཚོད་རྫོགས་རྗེས་ཨ་ནི་བརྒྱ་དཔོན་བཅུ་དཔོན་གསར་པ་བདམས་ཡོང་དུས་བརྒྱ་དཔོན་བཅུ་དཔོན་གྱི་མིང་ཡང་བཏགས་ནས་མིང་འབོད་བྱེད་ཀྱི་ཡིན། འདི་སྒང་ལོགས་ལ་བརྒྱ་དཔོན་བཅུ་དཔོན་ཡང་བཏགས་ནས་མི་དེ་གི་ཁྱད་ཆོས་ཅིག་དང་མི་གཅིག་གི་བསམ་སྤྱོད་ག་འདྲ་འགྲོ་འདུག་བོད་སྤྱི་པའི་སྒང་ལོགས་ལ་ཁོ་རང་གི་འགན་འཁྱེར་སྟངས་དང་དགོངས་པ་བཞེས་ཕྱོགས་ག་འདྲ་འགྲོ་འདུག་དེ་ཚོ་སྒང་ལ་བཤད་ཀྱི་ཡིན་བྱས་བྱས་ངས་དང་པོ་བཤད་ཡོད། ད་ག་ནང་བཞིན་ཅིག་གི་དེ་ནི་ཡར་སླེབས་སོང་ན་རེད་བ། ས་གནས་འཐུས་ཚོགས། རང་བྱེད་ཚོགས་ཆུང་། གཞོན་ནུ་བུད་མེད། ཨ་ནི་སྤྱི་འཐུས། ཨ་ནི་ཡར་སྲིད་སྐྱོང་རེད་བ། དེ་ཚོ་ཚང་མ་སྒང་ལ་2026་རྗེས་ལ་ཚང་མ་སྒང་ལ་མིང་འབོད་བྱས་བྱས་འོས་མི་ཕབ་ཀྱི་ཡིན། ང་2026་རྗེས་ལ་ལྷག་པར་དུ་དམིགས་བསལ་གྱི་2026་ནང་ལོགས་ལ་ཡུ་རོབ་ཁག་དང་བྱང་ཨ་རི་ནང་ནས་སྤྱི་འཐུས་འདི་ངེས་པར་དུ་ང་རང་མིང་འབོད་བྱས་བྱས་ཕབ་ཀྱི་ཡིན། ཕབ་ཀྱི་ཡིན་ཟེར་ནས་བཤད་པ་མ་ཚད་ཀྱི་ད་ལྟ་ནས་གྲ་སྒྲིག་ཡོད། 2026་ནང་ལོགས་ལ་ཡུ་རོབ་སྔོན་ཚོད་ནས་སྤྱི་འཐུས་སུ་སུ་མིང་འབོད་བྱེད་དགོས་ཀྱི་འདུག་ཨ་རིའི་སྔོན་ཚོད་ནས་སྤྱི་འཐུས་སུ་སུ་མིང་འབོད་བྱེད་དགོས་ཀྱི་འདུག་ད་ལྟ་ནས་གྲ་སྒྲིག་ཡོད། ཁོ་རང་ཚོ་མཉམ་དུ་རབ་དང་རིམ་པ་ཞིག་བགྲོ་གླེང་བྱས། སྐད་ཆ་བཤད། ཚང་མ་བྱས་ཚར་བ་ཡིན། སོང་ཙང་འདི་འདྲའི་སྒང་ནས་ཨ་ནི་ད་རིང་ཡང་མི་མང་ཚོ་ལ་དང་པོ་ངས་ཀྱི་ཉན་པ་ལྷ་སོ་ནང་ལོགས་ལ་བསམ་ཚུལ་བཤད་བཞག་པའི་འདི་ལ་ཡང་གསལ་བཤད་རང་ཡིན་རེད་བ། དེ་ནས་དེང་སང་ད་སྤྱི་ཚོགས་དྲ་ལམ་ནང་ལོགས་ལ་ག་འདྲ་མཐོང་ཡ་ཧང་སང་ཡ་གི་ངས་ནམ་ཞག་དུས་རྒྱུན་དུ་ནི་ཅོ་མིང་འདོགས་ཀྱི་ཆབ་སྲིད་འདི་ནེ་གེ་ཊིབ་སྡུག་ཕྱོགས་སྒང་ལོགས་ལ་ཞེ་པོ་ཅིག་ཁོ་གི་ཆབ་སྲིད་འདི་འགྲོ་གི་རེད། བཟང་སྤྱོད་ཀྱི་སྒང་ལོགས་ལ་ཁོ་རང་གི་ཆབ་སྲིད་འདི་འགྲོ་གི་མ་རེད་བྱས་ནས་ཞུ་དགོས་ཡ་འདི། ད་ལྟ་བར་དུ་ནང་ལོགས་ལ་ཁོ་རང་འོས་བསྡུ་སྒང་ལ་ཐ་མ་གཉིས་ལངས་ནས་ཤོར་རེད། ཐ་མ་གཉིས་རྗེས་ལ་ནི་ཐ་མ་གསུམ་པ་སྒང་ལ་ཐོབ་རེད། ཡིན་ན་ཁོ་རང་གི་ད་ལྟ་བར་དུ་ཕྱག་ལས་ག་རེ་གནང་གི་ཡོད་ན་ཁོ་རང་གི་ཕྱག་ལས་གནང་ཕྱོགས་འདི་སྒང་ལ་ནི་གསལ་པོ་བྱས་ནས་ག་རེ་མཐོང་ཡ་འདུག་ལབ་པ་ཡིན་ན། དགྲ་ཤ་ལེན་ཡ། ཁོ་རང་སེམས་པ་ནང་ལ་རྨ་ཁ་ཅིག་ཡོད་རེད་བ། རྨ་ཁ་འདི་ཕ་ག་ལ་བ་རེད། མི་གཞན་པ་ལ་ཡ་ཟུག་བཅུག་ཡ་གི་དེ་འདྲའི་གི་ཆེད་དུ་ལ་ཁོ་རང་སྲིད་སྐྱོང་གི་འོས་མི་གཅིག་སྒང་ལ་བཞེངས་བཞག་པ་དང་ཁོ་རང་ལ་ཡ་སྲིད་སྐྱོང་འོས་མི་སྒང་ལ་རྒྱབ་སྐྱོར་བྱེད་མཁན་དང་སྲིད་སྐྱོང་འོས་མི་སྒང་ལ་ལངས་བཞག་མཁན་དེ་ཚོ་ཚང་མ་ལོག་གི་ད་འདི་མཐོང་ཡོང་གི་འདུག་ང་ཚོ་ཆབ་སྲིད་ལ་ཡ་དོ་སྣང་བྱེད་མཁན་གྱི་ལྟ་བསྡད་པ་ཡིན་ན་གསལ་པོ་ཞེ་པོ་ཅིག་མཐོང་ཡོང་གི་འདུག་རྒྱ་གར་གྱི་ཆབ་སྲིད་ག་འདྲ་རོ་ཞིག་འཁྲབ་ཀྱི་ཡོད་ན་རྒྱ་གར་སྐད་དུ་རེད། དཔེ་ཆ་ནང་ལོགས་ལ་ང་རང་ཚོ་ཆབ་སྲིད་དེ་ག་རང་འགྲོ་བསྡད་ཀྱི་འདུག་དེ་ཞུ་དགོས་ཡ་རྒྱུ་མཚན་འདྲ་བོ་དེ་ང་འདྲ་བོ་ཅིག་ཡིན་ན་བ་ཚན་ད་ལོ་27་ད་ལི་ད་ལོ་56་སླེབས་འདུག་གི་འདུག་ར། ལོ་27་ནས་བོད་ཀྱི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་སྒང་ལ་དོ་སྣང་བྱས་བསྡད་མཁན་ཅིག་ཡིན་དུས་ཙམ་པ། དམིགས་བསལ་གྱི་ཡང་ངས་འདི་ཡོད་མ་རེད་ཞུ་ཐུབ་ཡ་འདི་འདྲ་གང་ཡང་མེད། ད་ངས་དམིགས་བསལ་གྱི་རེད་བ། དེའི་སྐབས་ནང་ལ་ཡིན་ན་བཀའ་བློན་ཁྲི་པ་བྱས། བོད་གཞུང་བྱས། 2011་རྗེས་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་བྱས། སྲིད་སྐྱོང་བྱས། སོང་ཙང་དེ་འདྲའི་གི་བརྒྱུད་རིམ་ནང་ལོགས་ལ་མར་བལྟ་བསྡད་དུས་ཙམ་པ། གཞུང་ཞབས་ཀྱི་ལས་བྱེད་ཨ་ནི་གསར་པ་ཡར་ཕེབས་ཡོང་དུས་གསར་པ་ཕེབས་མཁན་ལ་ཡ་ཅིག་གི་ག་ལབ་དགོས་རེད། ཟུར་དུ་ལབ་ཀྱི་ཡོད་ད་ཡ། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ད་འདི་འདྲ་ད་ཡོང་གི་ཡོད་རེད་བ། ཟུར་དུ་ཅིག་གི་ཕེབས་བསུ་ཞུ་ཡ་ལ་སོགས་པ། ཨ་ནི་མར་འགྲོ་མཁན་ལ་ཡ། ཨ་ནི་ཁྱེད་རང་རྒྱལ་ཡོངས་ཐོན་འགྲོ་གི་ཡོད་རེད། ཁྱེད་རང་ལ་རྗེས་སུ་ཡི་རང་ཡོད། ཐུགས་རྗེ་ཆེ་ཡོད་བྱས་བྱས་དེ་འདྲའི་གི་ཡ་སྤྲོ་སྐྱིད་འདྲ་པོ་དང་དེ་འདྲས་བཏང་ཡ་གི་སྤྱི་ཚོགས་དྲ་ལམ་ནང་ལོགས་ལ་དམིགས་བསལ་གྱི་ངས་མཐོང་མ་མྱོང་། ཡང་རྣམ་པ་ཚོ་མཐོང་མྱོང་མཁན་འདྲ་པོ་དེ་འདྲས་ཡོད་པ་ཡིན་ན་ཐུགས་རྗེ་གཟིགས། ང་ལ་ཡ་ཟུར་དུ་ བརྙན་ཐུང་འདི་འདྲས་བཏང་རོགས་གནང་བྱས་ནས་ཞུ་ཡ་ཡིན་ར། སོང་ཙང་ད་རིང་ངས་ཀྱི་ཞུ་དགོས་ཡ་འདི། ཉན་པ་སླར་གསོ་གི་ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་གྲོས་གཞི་གཅིག་སྒང་ལོགས་ལ་བགྲོ་གླེང་བྱེད་པའི་བརྒྱུད་རིམ་འདིའི་སྒང་ནས། གྲོས་གཞི་འདི་ལ་ཡང་རྒྱབ་སྐྱོར་གནང་མཁན་སྤྱི་འཐུས་གསུམ་ཆ་གཉིས་ཀྱིས་རྒྱབ་སྐྱོར་གནང་རྗེས་འཕོ་འགྱུར་བཏང་བཞག་མཁན་གྱི་ཁྲིམས་དཔོན་བྲག་འགོ་བསོད་ནམས་ནོར་བུ་ལགས་ལ་ར། སར་པ་རའི་སི་ཧང་ཧང་ག་ར་ཧང་སང་ཡག་གི་རྔན་པ་བྱ་དགའ་ཅིག་ཡོད་བྱས་བྱས་ནས་ཁོ་རང་ལ་ཡ་དེ་འདྲའི་ཅིག་བྱ་དགའ་སྤྲད་དགོས་ཡ་དེ་རྒྱལ་ཆེན་དང་ཆབ་སྲིད་ཀྱི་གནས་སྟངས་ཐོག་ནས་བརྡ་ལན་གང་འདྲ་རོ་ཞིག་སྤྲད་ཀྱི་ཡོད་རེད་བོད་མི་མང་ལ། ཁོ་རང་གི་བརྡ་ལན་འདི་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་གི་རྒྱབ་སྐྱོར་པ་དང་མཁས་དབང་བློ་བཟང་སེང་གེ་ལ་བརྡ་ལན་ཡིན་པ་འདི་གསལ་པོ་རོ་ཞིག་མཐོང་གི་འདུག་ད་ག་ནང་བཞིན་ཅིག་གི་ཁོ་རང་གི་བརྡ་ལན་འདི་དམིགས་བསལ་གྱི་ད་ལྟའི་སྐབས་ནང་ལོགས་ལ་ཉན་པ་སླར་གསོ་ལ་བརྡ་ལན་སྤྲད་ཀྱི་ཡོད་པ་འདི་གསལ་པོ་ཞིག་མཐོང་བསྡད་ཀྱི་འདུག་ང་རང་འདྲ་བོ་བྱས་ན། ཡིན་ན་ད་མི་མང་དཀྱུས་མ་གི་ཁོ་རང་གི་འདི་བྱེད་ཕྱོགས་འདི་ག་འདྲ་རོ་ཅིག་ཆབ་སྲིད་ལ་ཡང་དོ་སྣང་མ་བྱེད་མཁན་དེ་ག་མི་མང་དཀྱུས་མ་གི་ཨ་ནི་ག་འདྲ་རོ་ཅིག་མཐོང་གི་ཡོད། ཁྱོད་རང་གི་ཁོ་ཚོ་མི་མང་དཀྱུས་མ་ལ་བཟང་སྤྱོད་ཀྱི་སྤྱོད་པ་ངང་ནས་བརྡ་ལན་སྤྲད་ཀྱི་ཡོད་ད་འདི་ག་འདྲས་བརྡ་ལན་སྤྲད་ཀྱི་ཡོད། རང་དབང་མེད་པར་དྲི་བ་ཅིག་རེད་བ། གལ་སྲིད་ཀྱི་ཁྱོད་རང་གི་བཟང་སྤྱོད་ངོས་ནས་ནི་བརྡ་ལན་སྤྲད་ཀྱི་ཡོད་ན། ཁྱོད་རང་གི་དེ་འདྲའི་ཐུགས་སྤྲོ་བཏང་ཡ་ད་ཕལ་ཆེར་ཕ་རེ་སྤུན་དགོས་རེད་བ། སྲིད་སྐྱོང་ཟུར་པ་སྐུ་ངོ་མཁས་དབང་སྐུ་ངོ་བློ་བཟང་སེང་གེ་ལགས་ལོ་10་རིང་ག་དཔེ་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཕྱག་ལས་གནང་རྗེས་མར་ཕེབས་འགྲོ་དུས་ཙམ་པ། བརྙན་ཐུང་ཁོ་རང་གཟིགས་ཡ་འདུག་ཨ་རྣམ་པ་ཚོ། སྲིད་སྐྱོང་ཟུར་པ་མར་ཕེབས་འགྲོ་དུས་ཙམ་པ། སྲིད་སྐྱོང་གསར་པ་ཅོ་མིང་འདུག་གི་ཐུགས་རྗེ་གནང་ཁོང་ལ་ད་ལྟ་བར་དུ་ཕྱག་ལས་ཡག་པོ་ཞེ་པོ་ཅིག་གནང་སོང་། ཁྱེད་རང་ད་ཨ་ནི་སོ་སོ་ས་གནས་བསྡད་ས་ལ་ཨ་རི་ལ་ཕར་ཕེབས་འགྲོ་དགོས་རེད། བཀའ་དྲིན་ཆེན་པོ་ཡིན། ཐུགས་རྗེ་ཆེ་ཡིན་ཟེར་མཇལ་དར་གཡོ་བ་ཅིག་མཐོང་ཡ་མི་འདུག་ཨ། མཇལ་དར་ཨ་ལས་ཁ་ལག་དང་སར་པ་རའི་སི་གིཕ་འདི་ཚོ་ད་ཕལ་ཆེར་མཇལ་དར་གཡོ་བ་ཅིག་མཐོང་ཡ་མི་འདུག་ཨ། འདི་གི་ངོ་བོ་ག་རེ་སྟོན་དགོས་ཨ། བཟང་སྤྱོད་ཀྱི་ངོ་བརྡ་ལན་གཅིག་དང་། ཨ་ནི་ཁོ་རང་གི་དུས་རྟག་ཏུ་ཁ་གིས་བཤད་བསྡད་ཡ་འདི། ནུས་པ་མཉམ་སྤུངས། གོམ་པ་བདུན་སྤོས། གོམ་པ་བདུན་ལ་སྤོས་དགོས་རེད། ད་ཁོ་རང་གི་འགྲེལ་བཤད་ཅིག་གོམ་པ་བདུན་སྤོས་ལ་ངེད་ཀྱི་འགྲེལ་བཤད་འདི་དེ་འདྲས་སུ་སྐྱོན་ཡོད་རེད་བ། གོམ་པ་བདུན་ལ་ཡར་སྤོས་ནས་འགྲོ་དགོས་རེད་བྱས་ཙང་། སོང་ཙང་འདིའི་གྲས་འདི་ཚོ་གོམ་པ་བདུན་ལ་ག་འདྲས་སུ་སྤོས་ཀྱི་ཡོད་ན་བསམ་བསམ་ཅིག་ཁོ་རང་གི་གོམ་པ་བདུན་ལ་འདི་འདྲ་སྤོས་སྟངས་འདི་འདྲའི་ཅིག་གི་ཐོག་ནས་གོམ་པ་བདུན་ལ་སྤོས་ཀྱི་ཡོད་ན། ཨ་ནི་གོམ་པ་འདི་འདྲའི་གི་བྱེད་སྟངས་ཐོག་ནས་གོམ་པ་འདི་འདྲའི་བདུན་ལ་ཡར་སྤོ་ཡ་གི་བོད་མི་མང་གི་ཨ་ནི་བསམ་ཚུལ་ནང་ལོགས་ལ་ཡོད་རེད་བསམ་ས་རེད་བ། རྩ་བ་རང་དྲན་གྱི་མེད་ངས་རེད་བ། ག་ཡིན་ཟེར་ན་གོམ་པ་བདུན་ལ་ཡར་སྤོས་ནས་འགྲོ་དགོས་དུས་ཙམ་པ་གོམ་པ་བདུན་ལ་སྤོས་མཁན་འདི་ཚོ་གི་རྣམ་དབྱེ་དང་། བྱེད་ཕྱོགས་ཡག་པོ་ཅིག་བཟང་སྤྱོད་ཅིག་གི་བྱེད་ཕྱོགས་ཡག་པོ་ཅིག་སྟོན་དགོས་ཀྱི་ཡོད་རེད་མ་གཏོགས་བྱེད་ཕྱོགས་ངན་པ་འདི་འདྲས་ཨ་ནི་བྱེད་སྟངས་སྡུག་པ་འདི་འདྲས་ཅིག་སྟོན་རྗེས་གོམ་པ་བདུན་ལ་སྤོས་པ་ཡིན་ན་མ་འོངས་པ་ངའི་སྤུ་གུ་འདྲ་པོ་འདི་འདྲས་འཚར་ལོངས་ཆགས་ཡོང་དུས་ད་ག་རང་ཅིག་གི་ཆབ་སྲིད་ཀྱི་ལྟ་བ་ཅིག་དང་བྱེད་སྟངས་དེ་ག་རང་ཅིག་གི་ངའི་སྤུ་གུ་གི་ཀླད་པ་སྒང་ལོགས་ལ་འདི་བསྡད་པ་ཡིན་ན་བོད་རྩ་དོན་དང་བོད་མི་རིགས་ལ་ཕན་པ་ཅིག་ཡོང་གི་རེད་བསམ་རྩ་བ་རང་ནས་ཡོང་གི་མ་རེད་ཞུ་ཡ་འདི་ཚིག་ཐག་མཐོ་པོ་སྒང་ནས་ཞུ་ཡ་ཡིན་རེད་བ། སོང་ཙང་འདི་འདྲའི་ཅིག་ངོ་བོ་སྒང་ནས་ད་ལྟའི་གི་དུས་ཚོད་འདིའི་ནང་ལོགས་ལ་མི་མང་ཚོ་གིས་ངེས་པར་དུ་དགོངས་པ་བཞེས་དགོས་རེད། ངེས་པར་དུ། དེ་དང་མཉམ་དུ་ལ་ངས་དུས་རྟག་ཏུ་བཤད་བསྡད་དགོས། ང་མ་ཤི་བར་དུ་ནང་ལོགས་ལ་གནས་ཚུལ་གཙང་མ་མ་ཆགས་བར་དུ་ནང་ལོགས་ལ་འཛམ་བུ་གླིང་གི་སྡིངས་ཆ་འདིའི་སྒང་ནས་ལབ་དགོས་ཡ། ད་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་དང་འབྲེལ་བྱས་ཁོ་རང་གིས་ར་ཤན་གསར་ཁང་ནང་ལ་བཤད་བཞག་པ་འདི་ར་ཤན་གསར་ཁང་གིས་གལ་སྲིད་ཀྱི་ཁོ་རང་གིས་ད་ལྟ་ཁོ་རང་གིས་བཤད་པ་ལྟར་ཡིན་ན་ངས་བཤད་མེད། འདི་ངའི་ནོར་འཁྲུལ་མ་རེད། འདི་ར་ཤན་གསར་ཁང་གི་ཚགས་པར་བཀོད་མཁན་ཚོ་གི་ནོར་འཁྲུལ་རེད། འདི་ཚོ་ཁོ་རང་ཚོ་གི་ནོར་འཁྲུལ་བྱས་རེད་བྱས་ནས་གསུངས་བསྡད་ཡོད་རེད། དེ་ཡིན་པ་གི་མངའ་འོག་ལ་བཏང་བ་ཡིན་ན་ར་ཤན་གསར་ཁང་གི་མི་གཅིག་དང་སྐུ་ངོ་སྤེན་པ་ཚེ་རིང་ངེད་ཀྱི་ཐོག་ནས་ཅོ་མིང་འདུག་ཁོ་རང་དང་འབྲེལ་བའི་གི་གནས་ཚུལ་མ་རེད། འདི་གནས་ཚུལ་འདི་འཛམ་གླིང་ཡོངས་ནང་ལོགས་ལ་བོད་རྩ་དོན་སྐྱབས་མགོན་རིན་པོ་ཆེ་ལ་ཐུགས་མཉེས་པོ་བྱེད་མཁན། བོད་མི་ཚོ་ལ་དགའ་པོ་བྱེད་མཁན། བོད་རྩ་དོན་སྒང་ལ་དོ་སྣང་ཡོད་མཁན། བོད་རྩ་དོན་སྒང་ལ་རྒྱབ་སྐྱོར་བྱེད་མཁན་གྱི་ཚང་མ་གིས་ཀློག་ཚར་བ་དང་གོ་ཚར་བ་དང་མཐོང་ཚར་བ་ཡིན་དུས་ཙམ་པ་འདི་ཚོ་འཛམ་བུ་གླིང་གི་གནས་ཚུལ་ཡོངས་གྲགས་ཅིག་ཆགས་ཀྱི་ཡོད་རེད་མ་གཏོགས་མི་སྒེར་གཅིག་གི་གནས་ཚུལ་ཅིག་རྩ་བ་རང་ཆགས་ཀྱི་ཡོད་མ་རེད། སོང་ཙང་གལ་སྲིད་ཀྱི་ཁོ་རང་གིས་འདི་བཤད་མེད་པ་ཡིན་ན་ར་ཤན་གསར་ཁང་གི་བདག་པོ། ར་ཤན་གསར་ཁང་གི་མེ་ནེ་ཇར། ར་ཤི་ཡན་གསར་ཁང་གི་འགན་འཛིན་ཁོ་རང་ཚོ་གི་དྲ་རྒྱ་ནང་ལོགས་ལ་འཛམ་གླིང་ཡོངས་གྲགས་ལ་དགོངས་དག་ཞུ་ཡ་དང་དམིགས་བསལ་གྱི་བོད་མི་མང་ལ་སྐྱབས་མགོན་རིན་པོ་ཆེ་ལ་དགོངས་དག་ཐུགས་བདེན་ཞུ་དགོས་ཀྱི་ཡོད་རེད་མ་གཏོགས་མི་གཅིག་ལ་བྱེ་བྲག་པ་གཅིག་ལ་དགོངས་དག་ཞུས་ཡོད་ཞུས་སོང་བྱས་བྱས་ལབ་པ་ཡིན་ན་ལབ་ཐུབ་ཡ་ཡོད་མ་རེད། སོང་ཙང་འདི་གི་གཙང་མ་ཆགས་མ་སོང་ཞུ་ཡ་ཡིན་རེད་བ། ཡང་རིགས་ཁ་ཤས་འདི་གི་འདི་གཙང་མ་ཆགས་སོང་། ཤེལ་སྒོ་ནང་བཞིན་གཙང་མ་ཡོད་བྱས་ནས་གསུངས་བསྡད་འདུག་ཤེལ་སྒོ་ནང་བཞིན་གཙང་མ་ཡོད་བྱས་ནས་གསུང་ཡ་འདི་ལ་གོ་བ་གཉིས་ཡོད་རེད་ད། གོ་བ་གཅིག་འདི། དྲི་བ་དྲི་མཁན་འདི་གིས་དྲི་བ་དྲིས་པ་འདི་ལ་ལན་འདེབས་གཙང་མ་གཙང་རྐྱང་བརྒྱབ་རེད་བྱས་བྱས་གོ་བ་གཅིག་འདི་ཡོད། གོ་བ་གཞན་པ་འདི། དྲི་བ་དྲི་མཁན་འདི་གིས་དྲི་བ་དྲིས་པ་འདི་ལ། དྲི་བ་ལན་རྒྱབ་མཁན་འདི་གིས་ནི་ལན་རྒྱབ་མ་ཐུབ། འདི་ལན་རྒྱབ་ཐུབ་མ་སོང་། གསལ་པོ་ཆགས་མ་སོང་བྱས་བྱས་འདི་གཙང་མ་ཆགས་ཆགས་ཆགས་སོང་ཟེར་ཟེར་གོ་བ་ལེན་གྱི་ལེན་སྟངས་གཉིས་ཡོད་རེད། སོང་ཙང་ཡང་རིགས་ཁ་ཤས་ཅིག་གིས་གོ་བ་གཅིག་རང་གཅིག་ལེན་བྱས་ཞེ་པོ་ཅིག་ཁོ་ལ་ཡ་ཅོ་མིང་འདུག་ལ་ཡ་བསྟོད་བསྔགས་འདྲ་བོ་བྱེད་འགྲོ་བསྡད་པ་ནི་ཏག་ཏག་བསྡད་ཀྱི་མ་རེད། དེ་ཅིག་ཞུ་ཡ་ཡིན། དེ་དང་མཉམ་དུ་ལ་ངས་དུས་རྟག་ཏུ་བཤད་བསྡད་ཀྱི་ཡོད་རེད་བ། ང་འདྲ་བོ་མི་གཅིག་གིས་ཡིན་ན། སྤོབས་པ་ཐོག་ནས་བཤད་ཀྱི་ཡོད། ངས་མ་ཡིན་ན་བཤད་རྒྱུ་བཤད་མྱོང་འདི་འདྲས་མེད། བར་སྐབས་བཅད་ནས་ངས་ཀྱི་ད་སོ་སོ་གི་ཕ་ཡུལ་མིང་ཅིག་བོས་བྱས་སྤྲེའུ་ཁམས་པ་གངས་ཅན་རྟ་མགྲིན་ཚེ་རིང་། ཨ་ནི་ཁྱེད་རང་ཚོ་ཐུགས་ས་ནོར་ཟེར་ཡ། ཨ་ནི་ཁྱེད་རང་ཚོ་གི་གདེང་ཚོད་རྒྱབ་ཡ་ཡི་ནོར་ཤག་ཟེར་ནས་བཤད་ཡོང་དུས་ཙམ་པ་ཏན་ཏན་ནོར་ཡོད་རེད་བསམ་གྱི་ཡོད་རེད་བ། ད་ལྟ་ཡིན་ན་ཁྱེད་རང་ཚོ་ང་ཚོད་དཔག་རྒྱབ་ཐུབ་ཀྱི་མ་རེད། མི་འདི་ལ་འདི་ག་འདྲ་འདྲ་བོ་ཅིག་ཡོད་ན་ག་རེ་བྱེད་དགོས་ཡོད་ན་འདི་གི་ཚོད་དཔག་རྒྱབ་ཐུབ་ཀྱི་མ་རེད། སོང་ཙང་ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་ང་ལ་ཡ་དགའ་མོས་བྱས་བསྡད་མཁན་མི་སྟོང་ཕྲག་40་ལྷག་ཙམ་ཡོད་བྱས་ནས་བཤད་ཡོང་དུས་ཙམ་པ་སྤོབས་པ་སྒང་ནས། དེ་ག་ནང་བཞིན་གཅིག་གིས་ག་ལ་བར། འགན་འཁྱེར་བའི་ཐོག་ནས་གདོང་བསྟན་པའི་ཐོག་ནས་བཤད་ཀྱི་ཡོད་མ་གཏོགས་ཅིག་དེ་ག་བཤད་ཀྱི་མེད་རེད་བ། སོང་ཙང་། ད་རིང་གི་དུས་ཚོད་འདིའི་ནང་2019་ནང་ནས། ང་རང་ཚོ་སྤྱི་ཚོགས་ལྷག་པ་དམིགས་བསལ་གྱི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཀྱི་ཁོར་ཡུག་ཆབ་སྲིད་ཀྱི་རླུང་བུ་ག་འདྲ་ཞིག་རྒྱག་གི་འདུག་ཆབ་སྲིད་དེ་སྒང་ལོགས་ལ། མི་ནག་ཚོ་གི་འགན་འཁྱེར་སྟངས་དང་རྩེད་མོ་རྩེ་སྟངས་ག་འདྲ་བྱེད་ཀྱི་འདུག་བརྒྱ་ཆ་60་70་ཅིག་ཧ་གོ་སོང་མཐོང་སོང་། སོང་ཙང་དེ་ལས་སྤེལ་བའི་གི་2026་ནང་ལོགས་ལ་ངས་ཀྱི་གྲ་སྒྲིག་ཨང་གསར་ཁོ་རང་བྱེད་བསྡད་ཀྱི་ཡོད། 2026་ནང་ལོགས་ལ་ཡུ་རོབ་ནང་ནས་བྱེད་དུས་སུ་སུ་བླང་དགོས་ཀྱི་འདུག་བྱང་ཨ་རི་དང་ཁེ་ན་ཌ་ནང་ནས་བྱེད་དུས་སུ་སུ་མིང་འབོད་བྱེད་དགོས་ཀྱི་འདུག་བརྒྱ་ཆ་100་ཐམ་པ་བྱས་ནས་འགྲོ་ཡ་ཡིན། སྐབས་དེ་དུས་རྣམ་པ་ཚོ་གི་ད་ལྟ་སྟོང་ཕྲག་40་ལྷག་ཙམ་གྱི་ཡིད་ཆེས་དང་ང་ལ་ཡ་རྒྱབ་སྐྱོར་བྱས་བྱས་ང་ཉན་ནས་འགྲོ་བསྡད་མཁན་ཚོ་གི་ད་ངས་ཀྱི་དེ་རིང་ངས་བཤད་གི་མིག་བཙུམ་ནས་ངས་མིང་འབོད་བྱས་བཞག་གི་འདི་ལ་མིག་བཙུམ་ནས་ཐེ་ཚོམ་མེད་པ་ཐོག་ནས་འོས་ཤོག་བླུག་རོགས་བྱེད། འོས་ཤོག་བླུག་པ་ཡིན་ན་སྤྱི་འཐུས་འདིའི་གྲས་འདི་ཚོ་གི་ཏན་ཏན་ཁོ་རང་རྣམ་པ་ཚོ་གི་ཡིད་ཆེས་བྱས་པ་འདི་ཆུ་ལ་གཡུག་གི་མ་རེད། འདི་ངས་གདེང་སྤོབས་སྒང་ནས་བཤད་གི་ཡོད། ད་ག་ནང་བཞིན་གཅིག་གི་ས་གནས་ཀྱི་ནང་ལ་དམའ་ས་ལ་བཞག་པ་ཡིན་ན་བརྒྱ་དཔོན་བཅུ་དཔོན། དེ་ནི་སྒང་ལ་སླེབས་པ་ཡིན་ན་ས་གནས་འཐུས་ཚོགས། དེ་ནི་ཡ་རང་བཙན་ཚོགས་ཆུང་། བུད་མེད་གཞོན་ནུ། ཚང་མ་སྒང་ལོགས་ལ་མིང་འབོད་བྱས་ཡ་ཡིན། 2026་རྗེས་ལ། སོང་ཙང་། གང་ཟེར་ན་འདི་གནད་འགག་རུ་མཐོང་གི་འདུག་ད་ལྟའི་དུས་ཚོད་འདིའི་ནང་2019་ནང་ལ། དར་ནག་ཚོགས་པ་ཚོ་དང་། ཨ་ནི། ཁོང་ཚོ་རིགས་ཁ་ཤས་ཅིག་གི་སྤྱི་ཟུར་དོན་ཟུར། ཟུར་པ་ཁ་ཤས་ཅིག་གིས་མིང་འབོད་ཅིག་བྱས་ནས་འགྲོ་ཡོང་དུས་ཙམ་པ། ཁོང་ཚོ་ཁ་གཏད་ནང་ལོགས་ལ་མིང་འབོད་བྱེད་མཁན་གང་ཟག་གཞན་པ་དེ་འདྲས་མ་བྱུང་ཡོང་དུས་ཙམ་པ། དེ་གི་རྐྱེན་གྱིས་མི་མང་ལ་ཡང་ཆབ་སྲིད་ཀྱི་གོ་རྟོགས་གཙང་མ་རོ་ཅིག་སླེབས་ཐུབ་མི་འདུག་བསམ་ས་རོ་ཞིག་དྲན་གྱི་འདུག་སོང་ཙང་ད་ངས་དམའ་ས། Grass Root ལབ་ཀྱི་རེད་བ། དམའ་ས་གཞི་རྟེན་ཁོ་རང་ནང་ནས་ཨ་ནི་ཆབ་སྲིད་ཀྱི་གོ་རྟོགས་སྤེལ་ཡག་གི་དང་ཆབ་སྲིད་ཀྱི་གོ་རྟོགས་སྤྲད་ཡག་གི་ཏན་ཏན་སོ་སོ་ངོས་ནས་ནི་འབད་བརྩོན་བྱས་ནས་འགྲོ་ཡ་ཡིན་བྱས་ནས་འདིའི་ཚིག་ཐག་མཐོ་པོ་སྒང་ནས་ཞུ་གི་ཡོད་རེད་བ། འོ་དེ་འདྲ་འདྲ་བོ་ཅིག་ཡིན། ཨ་ནི་རྣམ་པ་ཚོ་ལ་ད་རེས་དུས་ཚོད་ཞེ་དྲག་བཀག་གི་མེད། གང་ཟེར་ན་དུས་ཚོད་རིང་དྲགས་སོང་ན་ཡང་རྣམ་པ་ཚོ་གསན་ཡག་དང་དུས་ཚོད་བསྟན་ཡག་ལ་ཉོབ་འགྲོ་གི་རེད། སོང་ཙང་འདི་འདྲ་རང་ཅིག་ཞུ་ཡ་ཡིན། དེ་ཡིན་དུས་ད་རིང་ནས་བཟུང་ནས་དམིགས་བསལ་གྱི་རྣམ་པ་ཚོ་ངོས་ནས་ནི་ང་ལ་ངོ་དེབ་ནང་ལོགས་ལ་གྲོགས་པོ་ཐུག་རོགས་བྱས་བྱས་བྱས་ཨ་ནི་འདི་ཅིག་བཏང་ཡོང་གི་ཡོད་ན། དང་པོ་སོ་སོ་གི་ངོ་དེབ་སྒང་ལོགས་ལ་པར་ངེས་པར་དུ་རྒྱག་རོགས་བྱེད། དེ་ནས་ངེས་པར་དུ་སོ་སོ་གི་ག་ལབ་རེད། ཟུར་དུ་ང་ལ་ཡ་ཨ་ནི་ང་འདི་འདྲ་འདི་འདྲ་ཡིན། ཨ་ནི་ཁྱོད་རང་གི་ངོ་དེབ་སྒང་ལོགས་ལ་གྲོགས་པོ་བྱེད་སྙིང་བྲོ་གི་འདུག་བྱས་བྱས་ཨ་ནི་ཟུར་དུ་དེ་འདྲའི་ཡི་གེ་ཐུང་ཐུང་འདི་འདྲ་ཞིག་བཏང་རོགས་བྱེད། ངས་ངེས་པར་དུ་ལེན་གྱི་ཡིན། དེ་མེད་པ་གདོང་པ་མེད་སྐྱོ་ཚ་ར་ཚོ་རེ་མང་པོ་ཅིག་གིས་བཏང་ཡོང་དུས་ཙམ་པ་འདི་ལེན་ཐུབ་ཀྱི་མི་འདུག་ དགོངས་དང་ཐུགས་བདེན་ཞུ་ཡ་ཡིན། འོ་དེ་ག་རང་ཡིན། ཨ་ནི་དྲན་གསོ་རང་ཡིན། སྡིགས་ར་གང་ཡང་མེད། སྡིགས་ར་སྤྲད་ཡ་གི་ནུས་པ་མེད། དེ་འདྲའི་ཅིག་གི་བློ་ཁོག་དང་དཔའ་བློ་ཁོག་དང་ག་རེ་ཟེར་དགོས་རེད། ཅིག་གི་མི་ལ་ཡང་སེམས་ནག་བྱེད་ཡ་གི། དཔའ་བློ་ཁོག་ཟེར་དུས་ཙམ་པ་སེམས་ནག་སྒང་ལ་ལས་ཀྱི་སྐད་ཤེས་དགོས་ད། མི་ལ་ནག་པོ་བྱེད་ཡ་སྒང་ལ་དེ་འདྲའི་ཅིག་གི་དཔའ་བློ་ཁོག་དེ་འདྲའི་གང་ཡང་མེད། སོང་ཙང་འདི་དྲན་གསོ་རང་ཡིན། སྡིགས་ར་དང་དེ་འདྲའི་གང་ཡང་མེད་ད། སྔས་མ་ནས་ངས་ཞུ་ལབ་བསྡད་ཀྱི་ཡོད། ང་རང་གནས་ཚུལ་འདི་ལྷ་སྲུང་མ་ལ་དུས་རྟག་ཏུ་སྨོན་ལམ་རྒྱག་གི་ཡོད། དངོས་གནས་དྲང་གནས་གནས་ཚུལ་སྒང་ནས་ཐར་བ་ཤོག་མི་སུ་གཅིག་ལ་ད་ལྟ་བར་དུ་གནོད་སྐྱེལ་མེད། སུ་གཅིག་ལ་སྡིག་པ་བསགས་མེད། ཤི་ཁ་ལ་མོ་རྒན་གོག་ང་འདྲ་བོ་བྱས་ན་ཤི་ཁ་ལ་མོ་འདི་རུ་སུ་གཅིག་ལ་ནག་པོ་བྱེད་མི་དགོས་པ་དང་སྡིག་པ་བསགས་མི་དགོས་པ་བྱེད། ཐུགས་རྗེ་གཟིགས། སྐྱབས་འཇུག་གནང་རོགས་གནང་བྱས་བྱས་སྨོན་གསོལ་སྨོན་ལམ་རྒྱབ་བསྡད་ཀྱི་ཡོད། རྣམ་པ་ཚོས་རྒྱབ་རོགས་བྱེད་བྱས་བྱས་འབོད་སྐུལ་ཞུ་གི་ཡོད། དམིགས་བསལ་གྱིས་ང་ལ་མ་དགའ་པོ་མ་བྱེད་མཁན་དེ་ཚོ། ང་གནས་ཚུལ་འདི་ནས་མ་ཐར་བའི་རྗེས་ལ་ངས་བརྗེད་མེད་ད། ང་དེ་སྒང་ལ་ད་ལྟ་ལྷག་བསྡད་ཡོད་ད། གན་བསྡད་ཡོད་ད། སོ་སོ་གི་མ་མཆིལ་མ་གཡུག་རྒྱུ་འདི་མཆིལ་མ་ཡར་ལྡག་གི་མེད། འུག་པའི་ཁ་ནས་འུག་གཅིག་ལ་རེད་ད་འདི། སོང་ཙང་ངས་འུག་པའི་ཁ་ནས་འུག་གཅིག་ཅིག་བཤད་ཚར་བ་འདི་ཕྱི་བལྟས་མེད་ད། ང་འགྲོ་དགོས་བྱུང་ན་གཅིག་པོ་འགྲོ་ཡ་མེད། ང་ལུག་གཅིག་བྱས། ལུག་ཆག་པ་གཅིག་དྲུད་ནས་དེ་གི་དེ་གི་ལ་ང་རྒྱ་གར་འགྲོ་དགོས་འདུག་ན་རྒྱ་གར་ལ་འགྲོ་གི། ཁྱོད་རང་ཚོ་གིས་ང་པ་ཀི་སི་ཐན་སྐྱེལ་དགོས་ན་ངས་པ་ཀི་སི་ཐན་ལ་ཁྲིད་འགྲོ་གི། གང་ལྟར་ལུག་ཆག་པ་གཅིག་ཁྲིད་ནས་འགྲོ་ཡ་ཡིན་ད། འདི་ངས་ཡང་ཚིག་ཐག་མཐོ་པོ་སྒང་ནས་ཞུ་དགོས་ད། ཡིན་ན་ཡང་ཁྱེད་རང་ཚོ་བསམ་པ་ལ་ད་ཁོ་བརྗེད་འགྲོ་གི་རེད། ཁོ་ག་ལེ་ག་ལེ་འདི་འདྲས་འགྲོ་འགྲོ་གི་འདུག་བརྗེད་ཡ་རྩ་བ་རེད་བརྗེད་ཡ་མེད་ད། རེད་བ། དེ་ཡང་ངས་རྣམ་པ་ཚོར་དྲན་གསོ་ལང་གིན་ལང་གིན་བྱེད་ཀྱི། ངས་ད་ཕ་ཡིལ་ནག་པོ་འདི་དེ་བཞག་བཞག་ཡོད། ཕ་ཡིལ་ནག་པོ་འདི་སྔོག་མི་དགོས་ན་སྔོག་མི་དགོས་ན་སྔོག་མི་དགོས་ན་བསམ་བྱས་བསྡད་ཀྱི་ཡོད། བོད་ལས་ཟེར་བ། ང་ཡིན་ན་བོད་མི་རིགས་གཅིག་ལ་དགའ་མོས་བྱེད་མཁན་གཅིག་དང་བོད་མི་རིགས་ལ་ཤ་ཞེན་ཡོད་མཁན་གཅིག་དང་། བོད་རྒྱལ་ཁབ་དང་བོད་མི་རིགས་ལ་ཞེན་ཁོག་ཡོད་མཁན་གྱི་མི་གཅིག་ཡིན། ཁྱོད་རང་ཚོ་ནང་བཞིན་མེད། ཞེན་ཁོག་ཡོད་ཚེ་ཁ་སྐམ་པོ་གཅིག་གིས་བཤད་ཀྱི་མེད་ད། འདི་ཁྱེད་རང་ཚོ་ལ་ལྟོས་ཡོད། ཁྱོད་རང་ཚོ་གི་འདམ་དོན་གྱི་སྲིད་སྐྱོང་ས་གནས་ནང་ལ་ཕེབས་ཡོང་དུས་ཙམ་པ་སོ་སོ་ངོས་ནས་ནི་ག་གམ་གཅིག་གི་མི་རིགས་གཅིག་དང་རྒྱལ་ཁབ་གཅིག་ལ་ཞེན་ཁོག་ཡོད་པ་འདི་ཆ་ཚང་སྟོན་ཡོད། ཨ་ནི་ཁྱེད་རང་ཚོ་ཁ་ཤས་གཅིག་གི་གདེང་སྤོབས་མི་འདུག་ཁོ་ལ་ཡང་དྲི་བ་དྲི་ཡག་གི་གདེང་སྤོབས་མི་འདུག་ཁོ་ཡ་ཨ་ནི་པཎ་ཆེན་མདུན་ལ་སླེབས་ཡོང་དུས་ཙམ་པ་ཞུམ་བཞག་གཉའ་ཆག་བཞག་བཤད་ཀྱི་འདུག་ཨ། རྡོག་རྡོག་ངས་ག་རེ་བཤད་པ། སྟག་གི་སྟག་ཚང་ནང་ལ། རོ། སྟག་ཚང་ཁོ་རང་འཛུལ་བྱས་སྟག་འདི་ལ་བརྙས་བཀོ་ཡོད་ད། ཏོ་ཏོ་བྱས་ནས་བརྙས་བཀོ་ཡོད། འདི་ངེད་ཀྱི་གདེང་སྤོབས་ཡིན། འདི་ངེད་ཀྱི་གཟི་བརྗིད་ཡིན། འདི་ངེད་ཀྱི་ཆབ་སྲིད་ཡིན། ཧ་གོ་ན་རོ། སོང་ཙང་ཁ་ཤས་ཅིག་གིས་ཆབ་སྲིད་ཀྱི་གོ་རྟོགས་ཅི་གང་མི་འདུག་བཤད་དེ་བ་ར་ལོ་27་བྱས་ནས་ཆབ་སྲིད་སྒང་ལོགས་ལ། འགན་འཁྱེར་བྱས་ཆབ་སྲིད་དེ་བོད་པའི་སྤྱི་ཚོགས་ཀྱི་ཆབ་སྲིད་མ་རེད་ད། རྒྱ་གར་གྱི་ཆབ་སྲིད་སྒང་ལོགས་ལ་ལས་ཀ་བྱེད་འགྲོ་བསྡད་མཁན་གྱི་མི་ཅིག་ཡིན། སོང་ཙང་ཆབ་སྲིད་ཀྱི་གོ་རྟོགས་ཏན་ཏན་ཧ་གོ་གི་ཡོད་བྱས་ནས་ཞུ་ཡ་ཡིན། ད་ག་རང་ཡིན། རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། ད་ལྟ་ཐུག་ཐུག་རྣམ་པ་ཚོ་གིས་དངོས་གནས་དྲང་གནས་སྙིང་གཏིང་ནས་ཡ་རྒྱབ་སྐྱོར་གནང་སོང་། རྣམ་པ་ཚོ་གིས་རྒྱབ་སྐྱོར་གནང་བཞག་པ་ནང་བཞིན་ཅིག་མ་ཤི་ཚེ་རིང་བར་དུ་ནང་ལོགས་ལ་སོ་སོ་འཛམ་གླིང་འདི་ནས་མ་གཡུག་ནས་འགྲོ་མ་དགོས་བར་དུ་ནང་ལོགས་ལ་ཁྱེད་རང་ཚོའི་ཡིད་ཆེས་འདི་ནམ་ཡང་ནམ་ཡང་ཆུ་ལ་གཡུག་གི་མེད། གང་ཟེར་ན། ངས་རྣམ་པ་ཚོ་གིས་རྒྱབ་སྐྱོར་བྱེད་ཀྱི་རེད། རྣམ་པ་ཚོ་གིས་གཅིག་བྱེད་ཀྱི་རེད་ཟེར་བྱས་རྩ་བ་རང་ནས་ཆབ་སྲིད་ཀྱི་གོ་རྟོགས་སྤེལ་ག་2019་ནང་ལ་དོན་མེད། ལྷག་པར་དུ་བོད་ནང་ལ་ལྷག་བསྡད་མཁན་གཞིས་ལུས་སྤུན་ཟླ་ཚོ་ཀླད་པ་ནང་ལ་བཞག་སེམས་པ་ནང་ལ་བཞག་བྱས་ཁོ་རང་ཚོ་གི་མངོན་འདོད་འདི་ཁྱེད་རང་ཚོ་ལ་མ་ཁོ་རང་ཚོ་གི་ཚབ་བྱས་བྱས་ཁྱེད་རང་ཚོ་ལ་མ་ཨ་ནི་སྤྲད་ཡག་གི་ཆེད་དུ་ལ་དོན་ཡོང་དུས་ཙམ་པ། བོད་ནང་ལ་ལྷག་བསྡད་མཁན་གཞིས་ལུས་སྤུན་ཟླ་གི་ཡིད་ཆེས་དང་རེ་བ་དང་། དེ་ཚོ་ནམ་ཡང་ཆུ་བུ་ལ་གཡུག་གི་མེད་ཅེས་བྱས་འདི་ངེད་ཀྱི་དམ་བཅའ་གཙང་མ་ཡིན་ད། ཤི་ཁ་ལ་མོ་འདི་རུ་དབུགས་འགྲོ་ཁ་ལ་མོ་འདི་རུ་ཡིན་ན། བོད་ཆབ་སྲིད་བོད་བསྟན་པ་ཆབ་སྲིད་གཉིས་སྐོར་ལ་ཚིག་སྐམ་པོ་གཅིག་ལས་མེད་ན་བཤད་ཡོད་བཤད་ཡག་གི་ཐབས་ཤེས་བཏང་བྱས་དབུགས་འདི་བཏང་ཡག་གི་འབད་བརྩོན་བྱེད་ཀྱི་ཡིན་ཟེར་འདི་ཚིག་ཐག་མཐོ་པོ་སྒང་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ཚང་མ་ལ་བཀའ་དྲིན་ཆེ། ཨ་ནི་མ་བརྗེད་ཡུན་རིང་། ང་རྟག་པར་རེ་ཞིག་ཨ་ནི་ཐད་གཏོང་སྒང་ལ་དུས་ཡ་འདི་དེའི་ཟེར་ཅིག་གི་དུས་ཚོད་ཀྱི་རྐྱེན་པས་ཡོང་གི་མི་འདུག་སོང་ཙང་། བདུན་ཕྲག་གཅིག་ལ་ཐེངས་གཅིག་ཏན་ཏན་སོ་སོ་གི་སྤྱི་ཚོགས་དྲ་རྒྱ་ལ་ཡོང་བྱས་རྣམ་པ་ཚོ་མཉམ་དུ་ལ་སོ་སོ་བསམ་ཚུལ་དང་ཚོར་བ་དེ་འདྲའི་སྤུངས་ཡག་གི་འབད་བརྩོན་བྱེད་ཀྱི་ཡིན་ཞེས་ནི་ཞུ་ཡ་ཡིན། འདི་ག་རང་ཡིན། ད་དེ་མཐའ་མ་མཐའ་མ་འདི་རུ་གཅིག་གིས་ང་ལ་མཐུད་ཡག་གི་འབད་བརྩོན་བྱས་བསྡད་ཤག་དུས་ཚོད་མང་པོ་རོགས་ཅིག་རེད་སོང་། ཨ་ནི་མཐུད་ཐུབ་ས་མ་རེད། ཨ་ནི་མ་འོངས་པ་ལ་ཡང་དུས་ཚོད་རོགས་ལྷག་སོང་ན་ཨ་ནི་རྣམ་པ་ཚོ་སུས་མཐུད་རོགས་བྱེད་ལབ་ན་ཨ་ནི་ངས་མཐུད་ཡག་གི་འབད་བརྩོན་རོགས་བྱེད་ཀྱི་ཡིན་ཟེར་ནས་དེ་ཡིན། ཚང་མ་ལ་ཐུགས་རྗེ་ཆེ། ཚེ་རིང་བཀའ་དྲིན་ཆེ། བོད་མི་རིགས་དང་བོད་རྒྱལ་ཁབ་ལ་ཡང་ཤ་ཚ་ཡོང་གི་སོགས་ནི་རྣམ་པ་ཚོ་ཚང་མ་ལོ་ལ། ང་ལ་དགའ་མཁན་ཡོད་ན་འདྲ་མ་དགའ་མཁན་ཡིན་ན་འདྲ་ཚང་མ་ལོ་ལ་སྙིང་གཏིང་ནས་བརྩེ་བ་ཡོད་རོ། ཨ་ནི་བོད་རྒྱལ་ཁབ་བོད་མི་རིགས་ལ་ཞེན་ཁོག་ཡོད་མཁན་གྱི་གང་ཟག་ཅིག་ཡིན་པའི་ཆ་ནས་ག་རེ་རྣམ་པ་ཚོ་ཚང་མ་མཉམ་དུ་ཡིན་ད། བོད་རྒྱལ་ལོ། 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 ཐུགས་རྗེ་གནང་། ཁ་དྲོ་ཚེ་རིང་།